ད་དེ་རེད་དེ། ཨ་ནི་དགའ་ལྡན་འཇམ་མགོན་རྒྱལ་བའི་རྗེས་སུ་མཚུངས་མེད་ཆོས་ཀྱི་རྗེ་ཁྲི་རིན་པོ་ཆེ་དབུ་བཞུགས་དང་འབྲེལ་རེད། ཤར་བྱང་ཆོས་རྗེ་རྣམ་པ་གཉིས་རེད། ཨ་ནི་ད་ག་ཨ་ནི་ད་མངའ་སྡེ་ཁག་གཉིས་ཀྱི་ད་བློན་ཆེན་དང་འབྲེལ་ཡོད་ཨ་ནི་མི་སྣ་ཚོ་བྱས། ཨ་ནི་ད་ག་ད་ཆོས་ཞུ་བ་ལྷན་རྒྱས་ཁྱེད་རང་ཚང་མ་ལ་ཡ་ཞུ་ཡ་ལ་ཡ། ད་དེར་དེ་ལོ་རྒྱུས་ཀྱི་ཐོག་ནས་ཅིག་གི་དད་པ་དང་དམ་ཚིག་གཡོ་བ་མེད་པ། ད་མོན་གྱི་ད་ག་སེར་སྐྱ་མི་མང་ད་ག་ནང་བཞིན་གྱི་མངའ་སྡེ་ཨེ་ནི་གཞུང་གི་མི་སྣ་བྱས་བྱས་ཁྱེད་རང་ཚོ་དེ་ཡིན་དེ་རེད་དེ། ང་དེ་རྒྱ་གར་ས་ཐོག་སླེབས། ད་ཆོས་འབྲེལ་དང་པོ་དེ་ཡི་གེ་རྟ་དབང་དགོན་པ་བྱས་པ་རེད། ད་ལོ་55་ཕྱིན་པའི་ཅིག་རྗེས་དྲན་ཁྱེད་རང་ཚོ་དེ་ཨ་ནི་དམིགས་བསལ་གྱི་ད་མཛད་སྒོ་གྲ་སྒྲིག་གནང་བྱས་འདུག་གནང་པ་དེ་ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། རྒྱ་མཚོ་མོན་པ་མཆེད་གྲོགས་ཚོ་ངའི་སྐད་གོ་འདུག་གས། ཏོག་ཙམ་གོ་འདུག་གས། ཏོག་ཙམ་གོ་འདུག་གས། ཁྱེད་རང་ཚོ་མོན་གྱི་མོན་ཆང་ཅིག་ཁྱོག་ཤིག་ད་ཨེ་ངས་མོན་སྐད་རྒྱབ་གི། བྱས་ནས་ད་ལོ་55་ལ་ཕྱིན་པའི་སྐབས་ཀྱི་ཨ་འདི་པར་འདི་འདྲ་དེ་རང་འདི་ཁྱེད་རང་ཚོ་དེ་འདི་ཞུ་བ་ཅིག་བརྙན་དེབ་ཆུང་ཆུང་བཟོས་འདུག་བ། འདི་ནང་ལ་ད་59་ཡི་གེ་ཨ་འདི་བོད་ས་བརྒལ་བྱས་ཨ་ནི་ཀན་ཛ་མ་ནི་ལ་སླེབས། ཨ་ནི་རྟ་དབང་འདུག་བྱས་ནས་དེ་དུས་པར་ཁ་ཤས་འདུག་ས་དེ་དུས་ང་ཕ་གི་མང་མང་ཟེར་ས་དེ་སླེབས་དུས་ཡིན་པ་ཡོད། དེ་མ་སླེབས་ཅི་ལ་ཡ་ང་དེ་རྒྱུས་ཚད་ན་བྱས་ཅིག་བཤད་ནས་རུ་ཅིག་ཉི་མ་གཅིག་གཉིས་ཤིག་ན་སོང་། ངས་བསམ་ཞིབ་དྲན་གྱི་ཡི་གེ་མང་མང་ལ་ཡི་གེ་དགོང་དག་གཅིག་དགོང་དག་གཅིག་ནས་གཉིས་ནས་བསྡད་པ་རེད། ཨ་ནི་ད་གྲོང་གསེབ་ཁང་པ་ཅིག་ནང་ལ་བསྡད། ཨ་ནི་འོག་དེ་བ་ཕྱུགས་འདྲ་ཡི་འདུག་ཨ་ནི་ང་གྲོད་ཁོག་ནང་ཅིག་བསྡད་དེ་ཡོད་རེད། ཨ་ནི་འོག་དེ་ནས་བ་ཕྱུགས་སྐད་རྒྱབ། ཨ་ནི་གྲོད་ཁོག་ནང་ནས་གྲོད་ཁོག་གི་སྐད་ཏོག་རྒྱབ། འདུག་སེ་བྱས་བྱས། ཨེ་དེ་དེ་ནས་ཡི་གེ་ད་མ་ས་མཚམས་ལ་མར་སླེབས་ནས་ཀན་ཛ་མ་ནི་ལ་མར་སླེབས་དུས་ཙ་ནས་ད་གཟུགས་པོ་ཞེ་དྲག་གཟུགས་པོ་ཞེ་དྲག་བདེ་པོ་ཡོད་མ་རེད། ཨེ་བྱས་ནས་ཡི་གེ་ཀན་ཛ་མ་ནི་ལ་ཡི་གེ་སླེབས་དུས་ཙ་ནས་ཨེ་ངས་ད་གྲོགས་པོ་ངོ་ཤེས་པ་རྒྱ་གར་ཕྱི་སྲིད་ལས་ཁུངས་ཀྱི་ད་ལས་བྱེད་དེ་སྔ་བོད་ལ་ཡ་བསྡད་མྱོང་བ་མེ་ནན་བྱས་ཨེ་ནི་སྐད་སྒྱུར་བྱས། ཨེ་ནི་56་ལོ་ནས་སྐུ་སྲུང་བྱེད་མཁན་ཞིག་ཡོད། རྩ་བའི་འདི་ད་དེ་སྔ་བོད་ཁམས་ནས་ཡོང་བསྡད་པ་ཅིག་གིས་ཨེ་ནི་རྒྱ་གར་ཁམས་པ་བྱས་བྱས་ཀ་ལོན་སྦུག་ཏུ་བ་ཧེ་ཀ་རྡོར་ཁུལ་དུ་བ་བསྡད་མཁན་ཅིག་ཨ་ཀྲུག་བ་བུ་ས་ཡི་ཁོ་ཚོ་གསུམ་སླེབས་ཤག་ཨེ་ནི་56་ནས་ངོ་ཤེས་པ་རེད། ཨེ་ནི་མེ་ནན་ཞིག་ད་ཨེ་ནི་ལྷ་ས་ལ་ཡ་ད་གང་འཚམ་བསྡད་པ་རེད། བདེ་སྐྱིད་གླིང་ག་རྒྱ་གར་གཞུང་གི་སྐུ་ཚབ་བྱས་བྱས་དོན་གཅོད་བྱས་བྱས་འདུག་ངོ་ཤེས་པ་རེད། ཨེ་ནི་ཁོ་ཚོ་ཕ་གིར་འདུག་ཁོ་ཚོ་གདོང་འདུག་མཐོང་མ་ཐག་ཡང་ཅིག་ཚོར་བ་རུ་མི་འདྲ་བྱུང་། ད་ཉེན་ཁ་ལས་པའི་གྲོལ་རེད་པ་ད། དེ་ནས་ཁོ་རང་ཨ་ནི་མེ་ནན་གྱི་ཨ་ནི་རྒྱ་གར་གཞུང་གི་ནེ་རུ་རང་གི་ཨ་ནི་རྒྱ་གར་མི་ཞིག་དགའ་བསུ་ཞུ་གི་ཡོད་ཟེར་ནས་ང་དེ་གསུངས་སོང་། དེ་ནས་ཁྱེད་རང་ཚོ་མོན་པ་ཚོའི་དེ་ག་ས་ཁྱེད་རང་ཚོ་ཞྭ་མོ་ནག་པོ་གང་ཡོད་པ་ཡ། ཞྭ་མོ་ནག་པོ་ཅིག་དེ་མ་ཕལ་ཆེར་ཆར་པའི་དཀྱིལ་ཞྭ་མོ་ཆར་པའི་དཀྱིལ་དམིགས་བསལ་ཅིག་འབྲེལ་བ་ཅིག་མེད་འགྲོ། མ་འདུག་ཅིག་སྣེ་རུ་རིང་པོ་བྱས་དེ་ནས་མ་ཆར་པ་བཏང་ན་མ་ཐིགས་པ་མ་འདུག་ཟ་ཡ་ཡོད་དེ་ཅིག་ཁྱེད་རང་ཚོ་ཞྭ་མོ་བྱེད་པ་ཡ། བྱས་བྱས། ཁྱེད་རང་ཚོ་དེ་ཡི་དེ་གི་དངོས་གནས་དྲང་གནས་ལྷག་བསམ་གཡོ་བ་མེད་པ། དགའ་ཞེན་རྩེ་གཅིག་པའི་ཐོག་ནས་ཁྱེད་རང་ཚོས་ད་ང་གཅིག་པོ་མ་རེད། ཨེ་ནི་ང་ཚོའི་གཞུག་གུ་ད་བོད་པ་མང་པོ་ཞིག་ཡོང་པ་རེད། དེའི་དེ་ཁྱེད་རང་ཚོས་ཅི་ཐུབ་ཀྱིས་ད་རོགས་བྱས། ཨེ་ནི་དེ་དུས་མོན་པ་དཀྱུས་མ་དེ་འདྲས་ཀྱི་བོད་པ་ཡོང་མཁན་དེ་འདྲས་ལབ་ལབ་ཤག་ད་ད་ལོ་ཁྱེད་རང་ཚོ་དཀའ་ངལ་འཕྲད་སོང་ཟེར་ནས་ཟེར་གྱི་འདུག་ས། སྙིང་རྗེ་ཤ་ཚ་བྱེད་དགོས། ཤ་ཚ་བྱེད་དགོས་སྙིང་རྗེ། ཨ་ནི་ཁྱེད་རང་ཚོ་མོན་རྩམ་དེ་ཟ་ཡ་ཁག་པོ་འདུག་ཟེར་འདུག་བ། བྱས་བྱས་ད་འདུག་ཟེར་དུས་ཚོད་ཅིག་ཤར་རེད། ད་དེ་ནས་ལོ་55་ཕྱིན་པ་རེད། ཟེར་ད། ཨེ་ད་ལོ་ཡུན་དེའི་རིང་ལ་ཡ་ང་ཚོ་དེ་བཙན་བྱོལ་བོད་མི་དེ་ཡིན་དེ། ད་དེང་དུས་ཀྱི་ཤེས་ཡོན། ཨེ་ནི་ཅིག་བོད་ཀྱི་ང་རང་ཚོའི་ད་ཕ་མེས་ནས་མར་ཡོད་བསྡད་པ། ཨེ་ནི་སངས་རྒྱས་པའི་ཆོས་སྤྱི་དང་ལྷག་པར་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་སངས་རྒྱས་ཀྱི་ཆོས། ཆོས་གཅིག་པོ་སྐད་ཆ་མ་རེད། གང་ལྟར། དེའི་ཚེ་དེའི་དུས་ཀྱི་ནཱ་ལེནྡྲ་ཨ་ནི་རྒྱ་གར་ནང་གི་རིག་གནས་ཚང་མའི་ད་སློབ་སྦྱོང་བྱེད་སའི་བསྟི་གནས་ཅིག་ཆགས་འདུག་བ། ས་ནཱ་ལེནྡྲ་ཟེར་ལབ་དུས་ཅིག་དགོན་པ་རུ་ཅིག་དང་ཨ་ནི་དེ་དགེ་འདུན་པ་གུ་རུ་ཅིག་ཚོགས་རུ་ཚོགས་ཅིག་ཞུ་དེ་རེད་མི་འདུག་བ། གང་ལྟར་མཁས་པའི་འབྱུང་གནས་རིག་གནས་ཚང་མ་ལོག་ཡོད་བསྡད་པ་ཅིག་གི་ང་རང་ཚོ་ནམ་རྒྱུན་བོད་ལ་ཡིན་ནའི་རིག་གནས་ཆེ་བ་ལྔ་དང་ཆུང་བ་ལྔ་ཟེར་ནས་ད་བཤད་བསྡད་ཡ་ཅིག་ཡོད་རེད་བ། འོ་ད་དེ་ཡིས་མཚོན་པའི་དེའི་ཚེ་དེའི་དུས་ཀྱི་ཅིག་རིག་གནས་ཅིག་ཚང་མ་སློབ་སྦྱོང་བྱེད་སའི་བསྟི་གནས་ཅིག་ཡིན་ས་རེད། ད་ང་ཚོ་བོད་ལ་ད་མཁན་ཆེན་ཞི་བ་འཚོའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཨ་ནི་དུས་རབས་བརྒྱད་པ་ནས་བྱུང་ནས་ནཱ་ལེནྡྲ་རང་གི་ཕྱག་སྲོལ་དྲི་མ་མེད་པ་ཅིག་ད་ང་ཚོ་བོད་ལ་ཚུགས་བྱས་ད་འོ་ཡོད་བསྡད་པ་འདི་བོད་མི་གཅིག་པོ་གི་ད་དོན་དག་མ་རེད། དེ་ནང་པ་ཡོངས་རྫོགས་ལ་ཁེ་ཕན་ཅིག་ཨ་ནི་ལྷག་པར་ནཱ་ལེནྡྲའི་ཨ་ནི་གཞུང་གི་ནང་ལོགས་ལ་ངས་དེ་གི་རྣམ་པའི་རྒྱ་དེ་རེད་ཅིག་ལྟ་གྲུབ་ཕི་ལོ་སོ་ཕི། ད་ག་ནང་བཞིན་གྱི་ཅིག་བརྟག་དཔྱད་བྱེད་ཡག་གི་ད་གང་དང་གང་ལ་ཡིན་ན་ཡ། རྒྱུ་མཚན་ག་རེ་རེད། ནམ་སང་ཅིག་དོན་དག་ཅིག་འདུག་འཕྲད་པ་ད་ག་ཨོ་དེ་རྒྱུ་མཚན་ག་ཡིན་ན། གནད་འགག་ག་ཡིན་ན་ཟེར་ན་ནམ་སང་དེ་རྟོག་དཔྱོད་བྱེད་ཡག་ཅིག་དེ་འདྲ་ཅིག་གི་ད་ག་གོམས་གཤིས་ཅིག་འཇགས་བསྡད་ཀྱི་ཡོད་རེད། བསླབ་བསྡད་ཀྱི་ཡོད་རེད། དེ་གལ་ཆེན་པོ་རེད་བ། མིའི་རྣམ་དཔྱོད་ཡར་རྒྱས་འགྲོ་དགོས་བྱུང་ན་ཡིན་པ་རེད་བསམ་བཞག་བཞག་ན་ཡར་རྒྱས་འགྲོ་གི་མ་རེད་བ། དེ་ག་རེ་ཡིན་ན། གནད་འགག་ག་རེ་ཡིན་ན། དགོས་པ་ག་རེ་འདུག་ག་ཉིང་དགོས་ག་རེ་འདུག་ག་འདུག་རྩད་གཅོད་བྱས་བྱུང་བ་ཡིན་ན་ཁོ་མིའི་རྣམ་དཔྱོད་ཡར་རྒྱས་འགྲོ་གི་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་ནཱ་ལེནྡྲའི་ཆོས་བརྒྱུད་འདི་གིས་ང་ཚོ་བོད་མི་སློབ་སྦྱོང་བྱེད་མཁན་འདི་ཡིས་འདི་རྣམ་དཔྱོད་ཀྱི་སྒོ་ཕྱེ་བྱས་མི་འདྲ་ཞིག་འདུག་ག་སོང་བ། ད་དེ་འདྲས་འདི་ང་ཚོ་བོད་མི་རང་ཉིད་ཀྱི་གཅེས་ནོར་ཙམ་མ་ཡིན་པ་ཅིག་ཆེ་ས་ནས་བཤད་པ་ཡིན་ན་ཧ་ལམ་འཛམ་བུ་གླིང་སྤྱི་ལ་ཡིན་ནའི་གང་འཚམ་གྱི་ཞབས་འདེགས་སྒྲུབ་ཐུབ་ཡག་ཅིག་གི་ཡོད་པ་ཡིན་དུས་ཙང་ནས་ད་དེ་ང་ཚོ་གལ་ཆེན་པོ་བརྩིས་བྱས། ཅིག་གཞིས་ཆགས་ཁག་ཚོ་ནང་ལ་མཐུན་རྐྱེན་འཛོམས་པོ་ཅིག་གང་ཡོད་མ་རེད་དེ། ཡིན་ནའི་ད་བཤད་གྲྭ་ཆེ་ཁག་དེ་དེ་ཚུགས་བྱས་ད་འདུག་སེ་རེད། བྱས་ཙང་ཀ་ད་ཨ་ནི་ཅིག་འཛམ་བུ་གླིང་འདི་སྒང་ལ་ང་ཚོ་བོད་པ་དང་བོད་པའི་གྲོགས་པོ་ངོ་ཤེས་པ་ད་འཛམ་གླིང་ཤར་ནུབ་ཡུལ་གྲུ་མང་པོ་ཅིག་ནས་ཡོང་བསྡད་ཀྱི་ཡོད་རེད། ལྷག་པར་དུ་ཡ་ཤར་ཕྱོགས་ཀྱི་ལུང་པ། ཨ་ནི་ནང་པའི་ཆོས་དེའི་ནང་ཚན་ནས་ཨ་ནི་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་ཁུངས་གཅིག་གྱུར་ཡིན་བསྡད་མཁན་གྱི་ད་རྒྱ་ཡི་ཆོས་གྲོགས། ཨ་ནི་ཉི་ཧོང་། ཝེ་ཏི་ནམ། ཀོ་རི་ཡ། དེའི་ནང་ནས་ད་དམིགས་བསལ་གྱི་ད་དོ་སྣང་བྱེད་མཁན་ཇེ་མང་ཇེ་མང་ཇེ་མང་འགྲོ་བསྡད་མཁན་ཅིག་ད་དེ་འདྲ་ཞིག་བྱུང་བ་རེད། ཟེར་གང་ལྟར་ང་ཚོ་དེ་དེང་དུས་ཀྱི་ཤེས་ཡོན་གྱི་ཐོག་ལ་ཤུགས་རྒྱབ་ཡ་གཅིག་ང་རང་ཚོ་ལ་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་དེ་འདྲའི་གི་ད་གང་ལྟར་ཅིག་ཤེས་ཡོན་ཞིག་ཡོད་བསྡད་པ་དེ་ད་བདག་པོ་རྒྱག་ཡ་གཉིས། ཨ་ནི་བོད་མི་འཚོ་བ་རང་འཚོ་བྱེད་ཐུབ་ཡ་ཅིག་དེ་འདྲའི་གི་ད་དམིགས་ཡུལ་ཞིག་ནི་སྤྱི་ལོ་1960འི་ནང་ནས་ཇ་ཝ་ཧར་ལ་ནེ་རུ་ལ་ཡ་སྐྱབས་འཇུག་ཞུས། དེའི་སྐབས་དེ་ཇ་ཝ་ཧར་ལ་ནེ་རུ་བཀའ་མོལ་བྱུང་ནས་ཨ་ནི་ནེ་རུས་རྒྱ་གར་མངའ་སྡེ་མང་པོ་ཅིག་ལ་ཡ་འབོད་སྐུལ་གནང་རེད། དེའི་ནང་ནས་ཅིག་བརྡ་ལན་ཡག་ཤོས་དེ་དེ་དུས་མའི་སོར་སི་ཊེ་ཊི་ཟེར་རེད། ད་ག་ད་ཀར་ནཱ་ཊ་ཀ་སི་ཊེ་ཊི་ནས་བྱུང་སོང་། རྐང་དེ་མི་སི་ཊར་ནི་ཇ་ལིང་ག་པ། དངོས་གནས་དྲང་གནས་56་ནས་ང་ངོ་ཤེས་པ་ཡིན། ཁོ་རང་གི་དམིགས་བསལ་གྱི་དོ་སྣང་དང་ ཤ་ཚ་བྱས་བྱས་ཨེ་ནི་ས་ཆ་དེ་དེ་ཐོག་མ་བེ་ལ་ཀུ་པི་ས་ཆ་དེ་ལུགས་སུ་རག་པ་རེད། ཨེ་དེ་ནས་མོན་གྷོ་རིམ་པ་ཡོད། ཨེ་ད་ང་རང་ཚོ་མིའི་ཆོས་ཉིད་རེད་བ། ཡང་གྲོགས་པོ་རོགས་བྱེད་མཁན་གཅིག་གིས་དངོས་གནས་དྲང་གནས་ཀྱི་གཅིག་ཕ་གིའི་རོགས་རམ་བྱས་ཡིན་དུས་ཙང་ནས་ཡང་ང་ཚོ་བོད་པའི་དཔེ་ལ་ཡ་ཁབ་ཤུགས་སྙུང་གྲུ་ཟེར་ཡ་ཅིག་ཡོད་རེད་བ། ས་ཨེ་ཡ་ཏོག་ཙམ་ཡ་ཏོག་ས་ཆ་མང་ཙམ་སྟེར་རོགས་བྱས་ན་ཏོག་ས་ཆ་སྟེར་རོགས་བྱས་ན་ཟེར་བྱས་ཨེ་ནི་ཀུ་ལི་ག་ཚུགས་རེད། ཧུན་སུར་བྱས་དེ་ཡིན་དེ་གང་ལྟར། མི་སྟར་ཐོག་མའི་རྨང་གཞི་འདི་མི་སྟར་ནི་ཅ་ལིང་ག་པ་གི་ཐོག་ནས་ད་བཏིང་བཞག་པ་ཞིག་རེད། ད་ད་ཆ་ང་ཚོ་བོད་མི་བཙན་བྱོལ་བའི་ཧ་ལམ་ད་ཆོས་དང་རིག་གཞུང་གི་བསྟི་གནས་ཆེ་ཤོས་དེ་ད་ཀར་ནཱ་ཊ་ཀ་སི་ཊེ་ཊི་ནང་ཚུགས་བསྡད་པ་རེད། ད་ལྟ་ཨ་མདའ་དེ་ཁྱེད་རང་ཚོ་ཀ་ན་ཌ་མངའ་སྡེའི་གཞུང་ནས་ཅིག་དེ་ལམ་ཁ་ཡར་རྒྱས་གཏོང་ཡག་གི་མཚོན་པའི་ཨེ་འདི་ག་ནས་མགྲོན་ཁང་ཅིག་བཙུགས་ཡག་དེ་འདྲའི་ག་འདྲ་ཁྱེད་རང་ཚོ་ད་དགོངས་པ་བཞེས་པ་དེ་ཐུགས་རྗེ་ཆེ་ཟེར་ཞུ་གི་ཡིན། ཨེ་འདི་ཨ་མདའ་ཡོད་བསྡད་པའི་བཤད་གྲྭ་ཁག་དེ་ཡིན། དགོན་པ་ཆུང་ཆུང་དེ་ཚོ་ད་མང་པོ་བཞག་ཡོད་དེ་ཤ་ཤ་ཞུ་ཡག་གི་མེད། ད་གང་ལྟར་བཤད་གྲྭ་དངོས་གནས་དྲང་གནས་ཀྱི་སྤུས་ཀའི་སྤུས་དག་པོ་ཡོད་དེ་ངེད་ཀྱི་ཅིག་བཤད་གྲྭ་དེ་ཚོའི་གྲས་དེ་ད་སྤྱིར་བཏང་དགོན་པ་ཞིག་མ་རེད། ཅིག་སློབ་སྦྱོང་བྱེད་སའི་ད་གང་ལྟར་བསྟི་གནས་ཅིག་ད་ལྟ་སྔ་མོ་ནཱ་ལེནྡྲ་ད་དེ་ཚེ་དེ་དུས་ཀྱི་ཡུ་ནི་ཝར་སི་ཊི་ཆགས་འདུག་བ། ད་ང་ཚོས་དེ་ཅིག་བསྐྱར་གསོ་བྱས་དེ་དེ་ནཱ་ལེནྡྲའི་ད་དེ་དུས་ཀྱི་ཡུ་ནི་ཝར་སི་ཊི་ད་ངོ་བོར་དེ་ཚང་བསྡད་ཡོད་རེད། ཨ་ནི་ཚད་མ་རིག་པ་ཞིབ་ཞིབ་བསླབ་ཀྱི་ཡོད་རེད། བྱས་ད་དེ་ཐོག་ལ་བར་སྐབས་ནས་ང་ཚོ་དེ་ཚན་རིག་བསླབ་ཡག་ཅིག་འགོ་ཚུགས་བྱས། བྱེད་དུས་ད་modern education, modern knowledge དེ་ཡི་དེའི་རིམ་པས་དེ་ནང་ལ་ཡ་ཚང་ཅིག་ང་ཚོ་རྩིས་འདི་རྒྱག་གི་ཡོད་རེད། ད་དེ་ནི་དངོས་གནས་དྲང་གནས་ཀྱི་ད་ང་ཚོ་རིག་གནས་ཆེ་བ་ལྔ་ཞེས་གསུངས་པ་ནང་བཞིན་གྱི་ད་དེང་དུས་ཀྱི་རིག་གནས་ཆེ་བ་ལྔ་ད་བཟོ་རིག་པའི་ནང་ལ་ཕལ་ཆེར་སའེན་སི་བླུགས་ཐུབ་རེད། ས་དེ་འདྲ་ཡིན་དུས་ཙང་ནས་གང་ལྟར་ཅིག་ང་ཚོའི་བཤད་གྲྭ་ཁག་དེ་ཡི་དེ། དེང་དུས་ཀྱི་ད་གནའ་རབས་དང་དེང་དུས་ཀྱི་ཤེས་ཡོན་ཆ་ཚང་ཡོད་བསྡད་པ་ཅིག་གིས་དེ་འདྲས་ཀྱི་ད་བསྟི་གནས་ཅིག་ཡོང་ཐུབ་ཡག་ཅིག་ད་ང་ཚོས་འབད་རྩོལ་བྱེད་བསྡད་ཀྱི་ཡོད་རེད། དེའི་སློབ་གཉེར་རྒྱག་མཁན་དེ་དེ་དག་མི་མཁན་པོ་ལས་ཟུར་ཚོ་རེད། དཔེ་ཆ་ཁྲིད་མཁན་དེ་དེ་ལྷག་བསམ་རྣམ་དག་གིས་ཧུར་ཐག་ཧུར་ཐག་བྱེད་ཀྱི་ཡོད་རེད། ད་ད་དུང་ང་ཚོ་དེ་ཡར་རྒྱས་བཏང་ཡག་གི་ང་ཚོ་གོ་བསྡུར་བྱས་བྱས་ང་ཚོ་ཆོག་ཤེས་བྱས་ནས་བསྡད་ཀྱི་ཡོད་མ་རེད། འཛམ་བུ་གླིང་འདི་སྒང་ལ་ཕྱི་དངོས་པོ་ཡར་རྒྱས་ལ་ཆོག་ཤེས་མེད་པ་བྱས་བྱས་མུ་མཐུད་ནས་ཡར་རྒྱས་གཏོང་གི་ཡོད་རེད། དེ་ནང་བཞིན་ང་ཚོས་དེ་ད་ཡོད་བསྡད་པ་དེ་འགྲིག་བསྡད་ཡོད་ཟེར་ནས་ཆོག་ཤེས་མ་བྱས་པ་བྱས་བྱས་མུ་མཐུད་ནས་ཡར་རྒྱས་འགྲོ་ཡག་ལ་ད་ང་ཚོ་འབད་རྩོལ་བྱེད་ཀྱི་ཡོད་རེད། བྱས་ཙང་ཨ་ནི་ཁྱེད་རང་ཚོ་ད་ག་ཚོད་ཕ་གི་སྦེ་ལ་ཀུ་པི་ད་སེ་ར་བྱེས་གྲྭ་ཚང་དང་མཐོང་སྒོམ་ཡུ་ནི་ཝར་སི་ཊི་ཡང་དམིགས་བསལ་གྱི་ལོ་ཁ་ཤས་གོང་ནས་ཨེ་ཇུ་ཀེ་ཤན་ཨེ་ཀ་ཌེ་མིག་ཐོག་ལ་འབྲེལ་བ་ཅིག་ཆགས་བསྡད་ཤག་འོ་ད་དེ་དེ་དང་ད་དེ་ལ་དཔེ་བལྟས་བྱས་ང་ཚོ་དེ་འདྲའི་ཚུགས་ཡོད་བསྡད་པའི་ད་བཤད་གྲྭ་གཙོ་ཆེ་དེ་ཚོའི་གྲས་ཀྱི་ཡིན་གཅིག་མིན་གཅིག་སྔོན་ལ་མངའ་སྡེ་ད་གའི་ནང་ལ་ཡོད་བསྡད་པའི་ཅིག་ཡུ་ནི་ཝར་སི་ཊི་དེ་འདྲའི་མཉམ་དུ་ལ་ཡ་འབྲེལ་བ་མང་ཙམ་བྱུང་ན། དེ་ང་རང་སྒེར་གྱི་ཉམས་མྱོང་ཐོག་ནས་བཤད་པ་ཡིན་ན་ཡང་འདས་པའི་ལོ་30་ལྷག་རིང་ལ་ཡ་ངས་ཚན་རིག་པ་མཉམ་དུ་ལ་འབྲེལ་བ་ཤ་བྱས་པ་རེད། དེ་བྱས་པའི་གྲུབ་དོན་དེ་ཕྱོགས་གཅིག་ལོགས་ལ་ཞེ་པོ་ཕན་གྱི་འདུག་བ། ང་ཚོ་ལ་ཡིན་ནའི་དེང་དུས་ཀྱི་ཤེས་ཡོན་དང་གཅིག་དེང་དུས་ཀྱི་འོ་གཅིག་རྡུལ་ཕྲ་མོའི་གནས་ཚུལ་གྱིས་མཚོན་པའི་གཅིག་འདི་ཚོའི་གྲས་དེ་ང་ཚོ་ཤེས་ཡག་ཅིག་ཞིབ་ཚགས་ཤེས་ཡག་ཅིག་མ་གཞི་མངོན་པ་མཛོད་དེ་ཚོའི་ནང་གསུང་ད་གསུང་ཡོད་རེད་དེ། དེ་འདྲའི་གི་ཞིབ་ཚགས་པོ་ཡོད་མ་རེད། བྱས་ཙང་ཚན་རིག་གི་ཐོག་ནས་རྙེད་དོན་དེ་ཚོའི་གྲས་དེ་འོ་ད་ང་ཚོ་བསླབ་དུས་ཙང་ནས་ཞེ་དྲག་ཕན་ཐོགས་འདུག་ཚན་རིག་པར་ཕར་སེམས་ཁམས་རིག་པའི་སྐོར། ཚན་རིག་མོ་ཌརན་ཚན་རིག་ནང་ལོགས་ལ་དེང་དུས་ཀྱི་དེང་རབས་ཀྱི་ཚན་རིག་ནང་ལོགས་ལ་དེ་ག་ཚོད་ཀྱི་གཏིང་ཟབ་པོ་ཡོད་མ་རེད། ད་དེ་རྒྱ་གར་གྱི་ཨ་ནི་སེམས་ཁམས་རིག་པའི་སྐོར་ཧ་ཅང་གི་ཕྱུག་པོ་ཡོད་བསྡད་པ་དེ་ཚན་རིག་པ་ཚོས་དགའ་པོ་ཞེ་པོ་ཅིག་འདུག་བ། ད་དེ་འདྲ་ཡིན་དུས་ཙང་ནས་ད་ང་ཚོ་དེ་ཅིག་ཡུ་ནི་ཝར་སི་ཊི་ཅིག་ག་ཚོད་གཙུག་ལག་སློབ་གྲྭ་ཆེ་ཁག་ཚོ་མཉམ་དུ་འདུག་སེ་འབྲེལ་བ་བྱས་ནས་ཡག་པོ་ཅིག་བྱུང་ན། ང་ཚོ་ཕན་ཚུན་ཚང་མ་ལོག་ལ་ཕན་ཡག་ཅིག་རེད། ཨེ་ནས་ལྷག་པར་དུ་ཡ་ང་ཚོའི་སློབ་སྦྱོང་བྱ་རྒྱུ་དེ་གི་ཁྱེད་རང་ང་ཚོ་ཟེར་ཡག་དེ་རེད། ང་ཚོའི་སློབ་སྦྱོང་བྱ་རྒྱུ་དེ་ཚང་མ་ལོག་རྒྱ་གར་ནས་བྱུང་བསྡད་པ་རེད། ནཱ་ལེནྡྲ་ནས་བྱུང་བསྡད་པ་རེད། ང་ཚོ་བོད་པ་རྩམ་པ་ཟ་གི་ཟ་གི་ལས་དེའི་རིག་པ་དེ་རྙེད་པ་མ་རེད་ད། དེ་ང་ཚོ་ནཱ་ལེནྡྲ་ནས་རྙེད་པ་རེད། ལྷག་པར་དུ་ཡ་ནཱ་ལེནྡྲའི་མཁས་པ་མང་ཆེ་དེ་རྒྱ་གར་ལྷོ་ཕྱོགས་རེད་ཤག South Indian། བྱས་ཙང་ངས་ནམ་རྒྱུན་རྩེད་མོ་རྩེ་བསྡད་ཀྱི་ཡོད། ཁྱེད་རང་ཚོ་ཁོ་ཁོ་ནཊ་འཐུང་ཡ་དེ་ཕལ་ཆེར་ཀླད་པ་ཏོག་ཁྱད་པར་མེད་འགྲོ། ས་དེ་འདྲ་ཡིན་དུས་ས་དེ་ད་ཨོ། ང་ཚོས་ཡང་ད་ཡོད་བསྡད་པའི་ཤེས་ཡོན་འདི་ཡི་དེ་རྒྱ་གར་ནས་བྱུང་བསྡད་པ་རེད། བར་སྐབས་རྒྱ་གར་ལ་ཞེ་པོ་ཞིག་ཉམས་བསྡད་ཡོད་རེད། ད་འདི་ང་ཚོའི་ངོས་ནས་རྒྱ་གར་གྱི་གནའ་རབས་ཀྱི་དངོས་གནས་དྲང་གནས་ཀྱི་དཔེ་རིག་གཞུང་གཏིང་ཟབ་ཡོད་བསྡད་པ། དུས་རབས་21པའི་ནང་ལ་འབྲེལ་བ་ཡོད་བསྡད་པ། དགོས་མཁོ་ཡོད་བསྡད་པའི་ཨ་ནི་སྔར་གྱི་རིག་གཞུང་འདི་ཡི་དེ་ང་ཚོ་མཉམ་རུབ་བྱས་ནས་ཡར་རྒྱས་བཏང་ཐུབ་པ་ཅིག་ད་འདི་ང་ཚོ་ཐུན་མོང་གི་ལས་འགན་རེད་ཤག་འདི་གཅིག་ཞུ་སྙིང་འདོད་སོང་། དེ་དགེ་འདུན་པ་རྣམ་པ་ཚོ་བྱས་ཁྱེད་རང་ཚོ་མཁན་པོ་ལས་ཚོ་ཡོད་རེད། ད་ངས་དེ་མདུན་ལམ་རུ་བའི་རེ་བ་ཆེན་པོ་རྒྱག་གི་ཡོད་རེད་པ། ད་ངས་རེ་བ་ཞེ་པོ་རྒྱག་ཁྱེད་རང་ཚོ་ཀོ་ད་མ་ལོས་ཨ། བྱས་སོང་བ་དེ་ཁྱེད་རང་ཚང་མ་ལོག་ད་འགན་ཡོད་རེད་ད། ཚང་མ་ལོག་ཁུར་སྐྱེད་བྱས་བསམ་བློ་བཏང་དགོས་རེད་མ་གཏོགས་ད་ག་ཚོད་ད་ཆ་ཆེན་ཆ་ཆེན་ཡིན་བསམ་བསྡད་ན་ཁྱོན་འགྲིག་མ་རེད་ད། དེ་གཅིག་བྱས། ཨེ་ད་མོན་ཆ་བཞག་ན་ད་དངོས་གནས་རང་། ད་ང་ཚོ་ཐོག་མར་ཡིན་ན་མ་འདུག་སེ་ཡོང་བ་རེད། ཨེ་ནི་ཁོ་ར་ཅིག་ཨི་མོ་ཤོ་ནལ་ལི། རྒྱལ་བ་ཚངས་དབྱངས་རྒྱ་མཚོ་མོན་ནས་འཁྲུངས་པ་རེད། བྱས་ཙང་ཡང་ཁོ་དམིགས་བསལ་གྱི་ཡི་གེ་ཚངས་དབྱངས་རྒྱ་མཚོའི་འཁྲུངས་ཁང་དེ་ཡི་གེ་ཡོད་རེད། ང་ཡི་དེ་མོན་ལ་སླེབས་རིམ་བཞིན་པའི་དེ་འགྲོ་གི་ཡོད། བྱས་ནས་ཚངས་དབྱངས་རྒྱ་མཚོ་བྱས་ནས་ཡང་ཁོ་ར་དམིགས་བསལ་གྱི་འབྲེལ་བ་ཅིག་ཆགས་འདུག་ག་ཁྱེད་རང་ཚོས་ཡང་ཅིག་ཚངས་དབྱངས་རྒྱ་མཚོའི་རྣམ་ཐར་དེ་འདྲའི་ཆུང་ཆུང་ཁ་ཐུག་གི་རྣམ་ཐར་དེ་འདྲའི་ཁྱེད་རང་ཚོ་ཁ་ཤས་ཀྱིས་བཤད་ཡག་འདུག་ག་རྣམ་ཐར་སྙན་པོ་དེ་འདྲ་བཤད་ཡག་འདུག་བྱས་ཙང་ད་དེ་འདྲའི་གི་ཐོག་ནས་ཡང་ཁོ་དམིགས་བསལ་གྱི་ཡང་ཅིག་སའི་ཁོ་ལོ་ཇི་ཀལ་ལི་ཡང་དམིགས་བསལ་གྱི་ཅིག་སེམས་ཐག་ཉེ་བོ་རུ་ཆགས་བསྡད་ཡག་ཅིག་དེ་འདྲ་ཞིག་འདུག་ག་ཨེ་ནི་དུས་ཡུན་འདིའི་རིང་ལ་ཁྱེད་རང་ཚང་མ་ལོ་ངས་དེ་གའི་ལབ་པ་ནང་བཞིན་རེད། དངོས་གནས་དྲང་གནས་ཀྱི་ཅིག་བསམ་པ་རྣམ་དག་དད་པ་དམ་ཚིག་གཡོ་མེད་པ་ཞེ་དྲག་ཡག་པོ་ཡིན། ཨེ་ཁྱེད་རང་ཚོ་གྲྭ་རྒྱུན་ག་ལ་གང་འཚམ་གདན་ས་ཚོ་ནང་སླེབས་བསྡད་ཡོད་རེད། ཞེ་དྲག་ཡག་པོ་རེད། སླད་ཀྱང་ཧི་མ་ལ་ཡའི་རི་རྒྱུད་འདི་ཡི་དེ་ད་ཐོག་མར་རྒྱ་གར་ནས་བོད་ལ་ཕར་ནང་ཆོས་འདི་དར། དེ་ནས་བོད་ནས་ཧོར་གྱི་ཡུལ་ཁག་འདི་དེ་ལ་ཕར་དར། དེ་དང་ཆབས་ཅིག་བོད་ཀྱི་ལྷོ་ཕྱོགས་ཀྱི་མོན་ནས་ད་འབྲུག་དང་འདི་ནས་མར་ད་གར་ཞ་ཁུ་ནུ་ལ་དྭགས་བར་དུ་ལ་དྭགས་ཟངས་དཀར་བ་ད་ས་ཁུལ་དེ་ཡི་དེ། དེ་སྔ་ད་ཨབ་གྷ་ནི་སི་ཐན་གྱི་ས་ཁུལ་དེ་ཚོ་ལ་བོད་ཀྱི་ནང་ཆོས་ཕལ་ཆེར་དར་ཡོད་ས་རེད། ང་ལོ་རྒྱུས་ཅིག་འདི་ཐུབ་རེད། འདི་གིར་གི་སི་ཐན་གྱི་རྒྱལ་ཁབ་ཅིག་རེད། གིར་གི་སི་ཐན་གྱི་ཨ་ནི་ཕྱི་སྲིད་བློན་ཆེན་ཟུར་པ་ཅིག་རྒན་ཡོལ་ཕྱིན་བསྡད་པ་ཅིག་ཁོང་མཉམ་དུ་ལ་ཡ་ཨ་ནི་ཕ་ལོ་ཁ་ས་དེ་པྲོ་ཕེ་སར་དེ་འདྲའི་ཁ་ཤས་ཤིག་ང་ཐུག་སོང་། ཁོ་ཚོ་གིར་གི་སི་ཐན་གྱི་ས་ཆ་དེ་མིང་བརྗེད་ཤག་ག་ད་མིའི་ཕུང་པོ་སྦས་བཞག་སའི་རོ་སྒམ་གཅིག་གི་སྒང་ལ་ཡ་ཨ་ནི་རྡོ་ལ་ཡ་མ་ཎི་བརྐོས་བཞག་ཅིག་བོད་ཡིག་རེད་ད། ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ནས་བོད་ཡིག་བརྐོས་བཞག་ཅིག་ཨོ་ཁོ་ཚོའི་རོ་སྒམ་གྱི་སྒང་ལ་བཞག་བཞག་ཅིག་འདུག་ཁོ་ཚོས་འདི་པར་བརྒྱབ་ནས་ང་པར་བསྟན་སོང་། བྱས་ཙང་ང་སྔ་མོ་སྔ་མོ་གང་ལྟར་བོད་ཀྱི་ད་ནང་ཆོས་གིར་གི་སི་ཐན་ལ་ད་སླེབས་བསྡད་པའི་རྟགས་དེ་གསལ་པོ་འདུག་ཨ་ནི་པ་ཀི་སི་ཐན་ནང་ལོགས་ལ་ཡ་ད་མི་ཚང་ཁ་ཤས་ཁ་ཆེ་ཆོས་ལུགས་བྱེད་ཀྱི་ཡོད་རེད། ཡིན་ན་ཡང་འཛོམས་འཛོམས་ལ་ཡ་བོད་པ་དེ་འདྲ་སྐད་བཏང་བྱས་ཞབས་བརྟན་བྱས་སོགས་དེ་འདྲ་ཁ་ཤས་ཁ་ཤས་བྱེད་ཀྱི་འདུག་ད་ཨ་ནི་བོད་ཡིག་དེ་འདྲའི་ཁ་ཤས་འདུག་བྱས་ཙང་ད་སྔ་མོ་འདི་མ་ཞེ་པོ་ཅིག་ཁྱབ་འདུག་ག་ས་དེ་འདྲ་ཡིན་དུས་ཁྱེད་རང་ཚོ་ཧི་མ་ལ་ཡའི་ཤར་མོན་ནས་ད་ནུབ་ལ་དྭགས་བར་དེ་ང་ཚོ་ཆོས་དང་རིག་གཞུང་ཐོག་ནས་ང་ཚོ་བོད་པ་དང་གཅིག་གྱུར་ཆགས་བསྡད་ཡོད་རེད། ཤེས་སོང་ང་། བྱས་ཙང་ག་ཨ་ནི་ཁྱེད་རང་ཚོས་ད་ག་ཚོད་མང་མང་ཅིག་གྲྭ་རྒྱུན་དང་ཡང་བཙུན་མ། ད་ག་ནང་བཞིན་ང་ཚོ་བོད་པའི་སློབ་གྲྭ་ཡོད་པ་དེ་ཚོའི་གྲས་ལ་ཁྱེད་རང་ཚོ་སྤུ་གུ་དེ་འདྲ་བཏང་གི་ཡིན་ན་ཡང་བོད་ཡིག་བསླབ་ཡག་ཡང་དབྱིན་ཇི་བསླབ་གི་རེད། ས་དེ་འདྲ་ཡིན་དུས་ཙང་ནས་སྤྱིར་བཏང་གི་ཤེས་ཡོན་དེ་དེ། English, the medium of instruction, English བྱས། དེ་དང་ཆབས་ཅིག་ཡང་བོད་ཡིག་དང་ཅིག་བོད་ཀྱི་ཅིག་ཆོས་དང་རིག་གཞུང་དེ་འདྲ་ཡང་བསླབ་ཡག་ལ་ཁོ་ཕན་ཐོགས་ཡོད་རེད། ས་ཁྱེད་རང་ཚོས་དང་ཨ་ནི་དེ་རབ་བྱུང་ཕོ་མོ་བྱས་ནས་ཡང་ཅིག་ ག་ཟེར་བོད་ཀྱི་ང་ཚོ་འདི་དགོན་པ་དང་བཙུན་མའི་བཙུན་དགོན་དེ་འདྲ་ལ་ཡ་ཕར་བཞུགས་ཡ། དེ་བཞུགས་ནི་ད་ག་ལུས་ཀྱི་ཆ་ལུགས་བརྗེས་པ་ཙམ་མ་ཡིན་པའི་སློབ་སྦྱོང་བྱེད་ཡ་ཅིག་དེ་ཁྱེད་རང་ཚོ་བསམ་བློ་བཏང་དགོས་རེད། ཤེས་སོང་ཨ། ང་ཚོ་བོད་པ་བཙན་བྱོལ་གྱི་སྒྲིག་འཛུགས་ཀྱི་ངོས་ནས་འོ་ད་ག་ཚོད་ཐུབ་ཐུབ་ཅིག་ཞབས་འདེགས་སྒྲུབ་ཡ་དེ་ང་ཚོའི་ལས་འགན་རེད། ད་ལྟ་བར་དུ་གང་འཚམ་བྱས་ཡོད་རེད། ད་ཡིན་ནའི་ང་ཚོ་འབྲེལ་བ་དེ་མཚམས་མཚམས་ལ་ཉུང་དྲགས་ཀྱི་འདུག་འབྲེལ་བ་དེ་མང་ཙམ་མཐུད་ཐུབ་ན། ད་ག་ང་ཚོ་སྲིད་སྐྱོང་དེ་དེར་ཕེབས་ཡོད་རེད། ཨ་ནི་བཀའ་བློན་ནང་སྲིད་བཀའ་བློན་དེ་ཕེབས་ཡོད་རེད། བྱས་ཙང་ད་ང་ཚོ་དེ་ང་ཚོའི་ངོས་ནས་ཁྱེད་རང་ཚོའི་ཚུར་འབྲེལ་བ་ཤུགས་ཆེ་ཙམ་བྱས། ང་ཚོས་དེ་ཆ་རྐྱེན་སྒྲུབ་ཡག་དང་དེའི་དེ་བྱས་ནས་འབྲེལ་བ་དེ་དམ་འཛིན་བྱེད་ཀྱི་ཡིན་ན་དེ་ང་ཚོ་ཚང་མ་ལ་ཕན་གྱི་རེད། ཤེས་སོང་ཨ། དཔེར་ན་སོག་པོའི་གྲྭ་རྒྱུན་ཆ་བཞག་ན། ཁ་སང་རང་ང་ཕ་གིར་སོག་པོའི་འདྲ་ཅིག་ཁང་ཚན་ཅིག་ཕ་གིར་སྒོ་འབྱེད་བྱས་བྱས་ང་ཕ་གིར་ཕྱིན་པ་ཡིན། སོག་པོའི་གྲྭ་རྒྱུན་300ཙམ་མ་ཟིན་ཅིག་འདུག་ག་ཚང་མ་ལོག་དཔེ་བལྟས་བྱས་ཞེ་དྲག་ཡག་པོ་འདུག་འོ་ད་དེ་དང་དེ་འདྲ་རེད། ཨེ་ནི་རིམ་པས་རིམ་པས་ཀྱིས་ད་སྔ་མོ་བོད་ལ་ཡིན་ནའི་ང་ཚོ་བཤད་གྲྭ་ཆེ་ཁག་དེ་ཚོ་ནང་ལོགས་ལ་མི་རིགས་དབྱེ་འབྱེད་ཡོད་མ་རེད། རྒྱ་མི་ཡོད་རེད། ད་ཅིག་ད་ག་ནང་བཞིན་གྱི་ཅིག་རྒྱ་གར་ནས་ཡོང་བསྡད་པ་ཡོད་རེད། བལ་ཡུལ་ནས་ཡོང་བསྡད་པ་ཡོད་རེད། མི་རིགས་དབྱེ་འབྱེད་ཡོད་མ་རེད། རྒྱལ་ཁབ་སྐད་ཆ་ག་གེ་ཡོད་མ་རེད། འཇར་པན་ནིས་དེ་འདྲ་ཁ་ཤས་སླེབས་རེད། བྱས་ཙང་ད་དེ་རིང་ཁ་སང་ང་ཚོ་དེ་རྒྱ་གར་ནང་ལ། ང་ཚོ་བཙན་བྱོལ་བ་ད་རེད། དེ་ཡིན་ནའི་ཁོ་ད་རྒྱ་གར་རང་དབང་ལུང་པའི་ནང་ལོགས་ལ་ཡ་དེ་འདྲ་སློབ་སྦྱོང་བྱེད་ཡག་གི་གོ་སྐབས་ཏན་ཏན་ཡོད་རེད། དེ་འདྲ་ཡིན་དུས་རིམ་པས་ཀྱི་ཨ་ནི་རྒྱ་རིགས་ཅིག་ནང་ཆོས་སློབ་སྦྱོང་བྱེད་འདོད་ཡོད་པ་སྐྱ་སེར་ཕོ་མོ་དབྱེ་བ་མེད་པ་བྱས་བྱས་དེ་འདྲའི་ཏན་ཏན་ཡོང་གི་རེད། ད་ག་ནང་བཞིན་གྱི་ཇ་པ་ནིས། ཝེ་ཊི་ནམ་མིས། ཨ་ནི་ཀོ་རི་ཡན་ཏན་ཏན་ཡོང་གི་རེད། ཨ་ནི་རིམ་པས་རིམ་པས་ཀྱི་འདུལ་གཞུང་སློབ་སྦྱོང་བྱེད་ཡ་དེ་འདྲའི་གི་ཐོག་ལ། འབར་མ་དང་ཐའི་ལེན་དང་ཀམ་བོ་ཌི་ཡ་དང་ཤྲི་ལང་ཀ་དང་དེ་ཚོ་ནས་ད་ཨ་ད་གཞི་ནས་འགོ་ཅིག་ཚུགས་ཡོང་གི་ཡོད་རེད། དེ་ཨེ་འདི་ཚོའི་ཨ་ད་ད་ཅིག་ཐོག་མའི་མཚམས་སྦྱོར་བྱས་ཏེ་ད་ག་འདི་ཝཱ་ར་ཎ་སི། ང་ཚོ་བོད་ཀྱི་ཨ་ད་མཐོ་རིམ་སློབ་གྲྭའི་ཐོག་ནས་སྔས་མ་ནས་ངས་འབོད་སྐུལ་བྱས་པ་ཡིན་ལ། ཨ་ད་ཝཱ་ར་ཎ་སི་མཐོ་རིམ་ད་མཐོ་རིམ་ཟེར་ནས་མ་ད་ཡུ་ནི་ཝར་སི་ཊི་ཆགས་བསྡད་ཡོད་རེད། གཞུང་འབྲེལ་ངོས་ལེན་ཡོད་པའི་ཡུ་ནི་ཝར་སི་ཊི་ཆགས་བསྡད་ཡོད་རེད། ཅིག་དེ་ཚོའི་ཐོག་ནས་ཕར་ཚུར་འབྲེལ་བ་དེ་ཤུགས་ཆེ་ཙམ་ཁྱེད་རང་ཚོ་ད་མཉམ་རུབ་བྱས་ནས་བྱས་དེ་གལ་ཆེན་པོ་རེད་ཤག་ཨེ་ནི་ད་གང་ཤར་རྩེ་གྲྭ་ཚང་ནང་ལ་ཡ་རྒྱ་གར་གྱི་ཡུལ་པའི་གྲྭ་རྒྱུན་ཁ་ཤས་ཤིག་འདུག་བ། སྔས་མ་ནས་ངས་ངོ་ཤེས། དེ་ང་བསམ་ནས་འབྲེལ་བ་ཡོད་རེད། ད་འདི་ཞེ་དྲག་གལ་ཆེན་པོ་འདུག་ས་རིམ་པས་རིམ་པས་ང་ཚོ་ནང་ཆོས་སློབ་སྦྱོང་བྱེད་དགོས་བྱུང་ན་ཡིན་གཅིག་མིན་གཅིག་རབ་ཏུ་བྱུང་དགོས་རེད་ཟེར་དེའི་སྐད་ཆ་མིན་པ་བྱས་བྱས། ནང་ཆོས་སློབ་སྦྱོང་སྐྱ་སེར་ཕོ་མོ་དབྱེ་བ་མེད་པ་བྱས་ཏེ་སློབ་སྦྱོང་བྱེད་ཡག་ཡོད་བསྡད་པ་གཅིག་གིས་ང་ཚོའི་ཆ་རྐྱེན་དང་མཐུན་མ་གཞི་ཝཱ་ར་ཎ་སི་ལ་ཡོད་པའི་ཡོད་པ་རེད་ཡོད་རེད། ད་ཡིན་ནའི་གདན་ས་ཚོའི་ནང་ལོགས་ལ་དེ་འདྲ་ཅིག་གིས་གང་ལྟར་ཆ་རྐྱེན་ཞིག་ང་ཚོས་སྒྲུབ་ཐུབ་ན། ཨ་ནི་མང་པོ་ཅིག་ལ་ཕ་གི་རྒྱ་ཆེན་པོ་ཅིག་ཕན་ཐོགས་ཡག་ཅིག་དེའི་དངོས་ཁམས་རིག་པ་དེའི་ནང་གི་གཙོ་བོ་སེམས་ཁམས་རིག་པ་བསླབ་ཡག་ཅིག་བྱེད་ཀྱི་ཡིན་ན་ཆོས་ལ་དད་པ་ཡོད་མེད་སྐད་ཆ་མེད་པ། ད་ག་ནང་བཞིན་ཆོས་དད་ག་རེ་བྱེད་ཀྱི་ཡིན་མིན་དབྱེ་བ་མེད་པ་བྱས་བྱས། ཤེས་ཡོན་རང་གི་ཐོག་ནས་སྤྱི་ལ་ཕ་གི་ཕན་ཐོགས་སྒྲུབ་ཐུབ་ཡག་ཅིག་གི་གོ་སྐབས་ཏན་ཏན་ཡོད་རེད། འོ་ད་འདུག་སེ་ཨ་ནི་དགོངས་པ་བཞེས་ཤོག་བྱས་ཙང་ཨ་ནི། ང་ཚོ་བཙན་བྱོལ་བ་རེད་དེ་ཁ་ཐུག་སྐྱོ་པོ་རེད་དེ་ཡིན་ནའི་ཀར་ནཱ་ཊ་ཀའི་ནང་ལོགས་ལ་ཡ་ཨ་ནི་མིའི་ཤེས་ཡོན་ཡར་རྒྱས་འགྲོ་ཡག་གི་ང་ཚོ་ཞབས་འདེགས་ཏོག་ཙམ་སྒྲུབ་དགོས་རེད་ད། བྱས་ཙང་ང་ཚོ་ཆོས་དང་རིག་གཞུང་གི་ཐོག་ནས་ཕར་ཞབས་འདེགས་སྒྲུབ་ཨེ་ཁྱེད་རང་ཚོས་ཡ་དངུལ་རོགས་ཏོག་ཏོ་བྱེད་དགོས་རེད་ད་ཡ། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས་ཡ།